སྔ་མོ་བཅོམ་ལྡན་འདས་ཞལ་བཞུགས་པའི་ཁ་ཐུག་ལ་འཆར་ཀ་འཆར་ཀ་ཨེ་ནི་དེ་སེར་སྐྱའི་གྲོང་གི་ཅིག་རྫོང་ཁག་དེ་འདྲར་བསྡད་ནས། ཨ་ནི་ང་སྐྱོ་བོ་ཡིན་སྐྱོ་བོ་ཡིན་ཟེར་ལབ་ནས་ཨ་ནི་དངུལ་སློང་ཅིག་གཞུག་གུ་ཁོ་ཕྱུག་པོ་ཆགས་ཟེར་འདུག་ས་དེའི་གཞུག་གུ་དགོན་པའི་ནང་ལ་བཞུགས་མཁན་དགེ་སློང་དེ་འདྲས་ཕྱུག་པོ་ཆགས་ཆགས་བྱས། དགེ་སློང་གཤེགས་ཚར་རེད། ད་ནམ་རྒྱུན་ཞུ་ད་མི་གསོན་པའི་རིང་ལ་ད་ཆོས་གོས་བཞེས་ཞུ་ཡ་མ་གཏོགས་ཞིབ་ཞིབ་དང་དུ་བྱ་གལ་བ་ཚིག་གོ་ག་ནི་ཡོད་མ་རེད། ན་རྒྱན་ད་ནི་ཡོད་མ་རེད། ད་ཨ་ནི་གསོལ་ཇ་ནི་གུང་ཇ་བྱས་ཞུ་དགོས་རེད། ཞག་ཞག་གལ་ཡོད་མ་རེད་ད། དགེ་སློང་གཤེགས་ཚར་བའི་ཁ་ཐུག་ལ་ཡང་དགེ་སློང་གཟིམ་ཤག་ནང་ལ་ཡང་གསེར་དང་དངུལ་དང་མང་པོ་ཐོན་ཡག་ཡོད་བྱས་བྱས། དེ་འདྲས་ཀྱི་ཨ་ནི་ཅིག་ཆོས་དད་ཏོག་མང་ཚོགས་ནང་ལོགས་ལ་ཨ་ནི་དགེ་སློང་དགེ་འདུན་དགེ་འདུན་དགེ་སློང་ཚོ་ལ་ཡང་ཅིག་དད་གུས་བྱས་ཏོག་ཆུང་ཕྱིན་པ་རེད། དེ་སྔོན་མ་ང་ད་དེ་བ་ད་པ་ཏི་ཡ་ལ་པྲོ་ཕེ་སར་ག་ས་པྲོ་ཕེ་སར་ཇོ་ཤི། Oh, he wrote one book. He mentioned the major three causes about the decline Buddhism in India. He mentioned one of these reason, you see, he mentioned monk, you see, found gold or the silvers, these things. So, you see, people eventually lose respect. Then also, you see, the Tantrayana, he also mentioned གསང་སྔགས་ཁྱབ་གདལ་ཞེ་པོ་ཕྱིན་བྱས། ཨ་ནི་གསང་སྔགས་ཀྱི་ཨ་ནི་གང་ལྟར་ཅིག་གི་ཆས་སྤྱོད་སྒང་ལ་ཆང་འཐུང་ཡག་བཟོ་རོགས། ཨ་ནི་ཤ་ཟ་ཡག་ཤ་ལྔ་དང་བདུད་རྩི་ལྔ་ཟ་ཡག་འདྲ། ཨ་ནི་ད་ག་ནང་བཞིན་གྱི་བུད་མེད་དེ་ཡང་ཕྱག་རྒྱ་མ་ཡིན་ཟེར་ནས་བུད་མེད་དེ་ཡང་དེ་འདྲས་ཆགས་ནས་དེ་འདྲས་ཀྱི་རྐྱེན་པས་ཨ་ནི་ནང་ཆོས་ལ་ཡང་གུས་ཞབས་བརླག་ཡག་རྐྱེན་གཅིག་དེ་རེད། རྐྱེན་གསུམ་པ་དེ་ཨ་ནི་རྒྱལ་པོ་ཚོ་ཨ་ནི་རིམ་པས་རིམ་པས་ཀྱི་ཅིག་ནང་ཆོས་ཀྱི་ཅིག་གཙུག་ལག་ཁང་ད་ག་དགེ་འདུན་གྱི་དེ་ཚོའི་གྲས་ལ་ཨ་ནི་ཞེ་དྲག་གུས་ཞབས་དེ་མེད་པ་བྱས་བྱས། ཨ་ནི་དེ་ཚོས་མུ་སྟེགས་པའི་ཨ་ནི་ཆོས་པ་ཚོ་ལ་ཡང་ཨ་ནི་ཅིག་མཐུན་རྐྱེན་སྒྲུབ་ཡག་དེ་མང་ཆགས་བྱས་དེ་འདྲའི་གི་ད་རྐྱེན་ཅིག་རེད། འོ་ད་རྒྱ་གར་ནང་ལ་ནང་ཆོས་ཉམས་ཡག་གི་རྐྱེན་གསུམ་ཅིག་ད་ལྟ་པྲོ་ཕེ་སར་ཇོ་ཤི་དེབ་ནང་འདི་ཞིག་འདུག་དེ་ངས་མཐོང་། ད་ང་ཚོ་བོད་ལ་འདི་ཡོང་ཡག་གི་ཉེན་ཁ་དཔེ་ཆེན་པོ་འདུག་བ། ཕྱོགས་གཅིག་ནས་དགེ་འདུན་པའི་རྒྱུ་དང་དོད་བྱས། དགོན་པ་གྲྭ་ཚང་ཚོས་ད་ཁང་ཁང་མི་འདུག་ད་ཁྱད་ཀྱི་མི་འདུག་སྦྱིན་བདག་བྱིན་ཡོད་རེད། ད་སྦྱིན་བདག་ཡོད་མི་འདུག་ཟེར་ན་ད་སྦྱིན་བདག་གི་དངུལ་ད་ག་ཚོད་ཐུབ་ཐུབ་འཕྲོ་བརླག་བཏང་ན་ཡག་པོ་རེད་བསམ། ད་དཔེ་འདི་འདྲས་ཀྱི་ཨེ་ནི་ལྷ་ཁང་གཙུག་ལག་ཁང་པའི་གང་རྒྱས་རྒྱས་རེད་བཞག་བྱས་དེ་འདྲ་ཞིག་འདུག་བ། ག་འདྲ་བྱེད་དགོས་རེད། སྔ་མོ་ང་ཚོ་རྒྱ་གར་ལྷོ་ཕྱོགས་ལ་ཡ་ཅིག་གཡུས་ཁང་ནང་ལ་ཡོད་བསྡད་པའི་ཁ་ཐུག་དེ་ནས་མ་ཅིག་ད་གཙུག་ལག་ཁང་ནང་ལ་ཅིག་ཆར་པ་ཁོག་ཚོར་བྱས་ནས་ཡོད་པའི་དུས་ཚོད་དེ་དུས་སློབ་གཉེར་ཞེ་པོ་ཅིག་ཤུགས་རྒྱབ་བྱས་ཡོད་བསྡད་པ་དངོས་གནས་ཀྱང་རྗེས་སུ་ཡང་སྐྱེ་ཡ་རེད་ཤག་ད་ང་ཚོ་ཅིག་མཐུན་རྐྱེན་འདི་ཡག་རུ་ཕྱིན། དགོན་པ་རྫིག་པོ་རུ་ཆགས་ཆགས། ད་སློབ་གཉེར་ཡང་ག་ལེ་ལེ་ཡང་འདི་ཁ་སང་ངས་བཀའ་ཆོས་ཚར་ཞུས་པ་ནང་བཞིན་གཟབ་གཟབ་ཞིག་མ་བྱས་ན་སློབ་གཉེར་འཐུས་ཤོར་འགྲོ་ཡག་ཚོ། ད་ལྟ་ངས་གོ་ཡག་ལ་ཡང་ཁོས་ཚུལ་ཁྲིམས་ཤིག་གསུང་གི་འདུག་དེ་རིང་ཁ་སང་ང་ཚོ་འདི་སློབ་གཉེར་ཚོའི་དགེ་རྒན་ཚོར་དཔེ་ཆ་འདི་བྱས་ཏོག་ཙམ་ཉུང་རུ་ཕྱིན་བྱས། ཨ་ནི་དགེ་རྒན་གྱི་དཔེ་ཁྲིད་རྣམས་པ་ལྟེབ་ཐག་ནང་ལ་བཅུག་བཞག་པ་འདི་ཉན་བྱས་འདི་འདྲ་བྱེད་མཁན་འདུག་ད་འདི་ནི་འཐུས་ཤོར་ཞེ་དྲག་འགྲོ་ཡ་རེད་ཤག་འདི་ག་ནས་དེ་བདེན་པ་རེད་བ། དགེ་རྒན་མཉམ་དུ་ལ་ཡ་དཔེ་ཁྲིད་བྱས་པའི་ཁ་ཐུག་ལ་དགེ་རྒན་གྱིས་མར་རྟགས་གསལ་བཏང་། རྒན་ལགས་ལ་ཡ་རྟགས་གསལ་བཏང་། དཔེར་ན་རྒན་ཉི་མ་དང་ཁོ་རང་ཚོས་དཔེ་ཆ་ཁྲིད་པའི་ཁ་ཐུག་ལ་ཡ་གཞུང་མ་རྒྱ་གར་སྐད་ལ་ཟེར་དུས་མ་ཚིག་འགྲེལ་སྐྱོན་པ་ཙམ་མ་ཡིན་པར་ཚིག་འགྲེལ་ཆ་ཚང་པའི་ཐེབས་པ་ཡིན་ནོ་ད་ཁོ་མ་རེད། ད་དེ་དཀའ་གནད་དཀའ་གནད་དཀའ་གནད་དེའི་དེ་དོགས་གཅོད་གནང་བྱས་ཨ་ནི་རྟགས་གསལ་བཏང་ནས་རྒན་ཤེས་འདུག་བཟོ་རོགས། ཨ་ནི་རྒན་ཉི་མ་འོ་ད་དེ་ཚོ་གྲས་དེ་རྟགས་གསལ་བཏང་ནས་ད་དཔེ་ཆ་ཁྲིད་དགོས་འདུག་ལྟེབ་ཐག་ནང་ཉན་པ་ཡིན་ན་ག་རེ་གསུངས་ཞུ་བ་དེ་རེད་མ་གཏོགས་ཨ་ནི་གསར་དུ་ཕ་གིའི་དོགས་པ་བཅད་ཡར་རྒྱས་འགྲོ་ཡ་དེ་མི་འདུག་བྱས་ཙང་ད་དེ་ཚོ་གྲས་དེ་ཁོ་འཐུས་ཤོར་གྱི་རྟགས་ཅིག་འདུག་རྒྱུ་འདུག་ཡང་ངས་ངོ་ཤེས་པའི་ཁ་ཤས་ཟེར་གྱི་འདུག་སྔ་མོ་ཡིན་ནི། མཐུན་རྐྱེན་སྐྱོ་བོ་རུ་ཞིག་ཡོད་པའི་ཁ་ཐུག་ལ་ཡ། ཅིག་ཆོས་ར་དུ་ཅིག་ཚོགས་ཨ་ནི་གྲོལ་བྱས་མར་ཡོང་ཡག་དུ་ཅིག་ཡང་ཚོགས་པའི་ཁ་ཐུག་ལ་ཡ། རྟགས་གསལ་བཏང་ཅིག་འགྲོ་གི་འགྲོ་གི་ལས་རྟགས་གསལ་བཏང་བྱེད་ཀྱི་ཡོད། ད་བར་སྐབས་དེ་བ་ནས་ཅིག་རེ་ཌིའོ་ཉན་བསྡད་ཡག་བཟོ་འདྲ་འདི་འདྲ་དང་ཅིག་གཞས་ར་འདི་འདྲའི་སྐད་བཤད་མཁན་འདྲ་ཏོག་ཏོག་ཙམ་མི་ཟེར་ཟེར་གྱི་འདུག་བ། ད་གང་ལྟར་འཐུས་ཤོར་འགྲོ་ཡག་གི་གང་ལྟར་ཉེན་ཁ་འདུག་བ། ད་ངས་འདི་འཕྲོས་བཤད་རེད། ག་ལ་ཁྱེད་རང་ཚོས་འདི་གོ་བཞག་ན་ཡག་པོ་འདུག་ག་ཟེར་ན་གང་ལྟར་ཡང་ནི་སངས་རྒྱས་ཀྱི་བསྟན་པ་རྒྱ་གར་ལ་ཉམས་ཡག་འདི་དགེ་འདུན་པའི་རྒྱུ་ལ་དང་དོད་བྱེད། དེ་ནས་ཨེ་ནི་སྔགས་ཀྱི་ཆོ་ག་དཔེ་ཚད་ལྡན་ཞིག་མ་བྱུང་བ་བྱས། ད་དཔེར་ན་ང་ཚོ་འདུག་པ་ཡིན་ན་དེ་དུས་རྒྱ་གར་དེ་ཡིན་མི་ཤེས་འདུག་པ་ཡ། ད་དགོས་ཡག་གི་སློབ་གཉེར་ལ་དང་དོད་བྱེད་ཡག་བསླབ་པ་གསུམ་གྱི་ཉམས་ལེན་ལ་དང་དོད་བྱེད་ཡག་གི་མེད་པ། འཆམ་རབ་ཞིག་རྒྱབ་ཅིག་དུང་དང་རྒྱ་གླིང་དང་ངས་དེ་གི་རེད། ངས་རྩེད་མོ་རྩེ་ཞིག་ལབ་ཡིན། དེ་གི་ཁོ་སྟོན་པ་བཅོམ་ལྡན་འདས་ཀྱི་སྣང་བརྙན་དང་འཁོར་ལྔ་སྡེ་ཡོད་རེད་འདུག་པ། བཅོམ་ལྡན་འདས་ཀྱི་བཞུགས་ཁྲིའི་སྒང་ལ་རྒྱ་གླིང་གཉིས་བཞག་བཞག་ཨོ་ད་བཅོམ་ལྡན་འདས་ཀྱིས་ལྔ་སྡེ་ཚོ་རྒྱ་གླིང་སྦྱོངས་གསུང་ཡག་གི་ད་ཕལ་ཆེར་མཚམས་ལ་སླེབས་བཞག་ཞེས་ཟེར་ཡོད། དེ་ཙང་རྒྱབ་ལྗོངས་ག་རེ་རྒྱ་གླིང་ཡང་ག་རེ་ཚང་དུས་ཤིག་ག་མིང་ཁོ་ར་རྒྱ་ཡི་གླིང་བུ་ཟེར་འདུག་པ། ང་ཚོའི་ཆོས་ནཱ་ལེནྡྲ་ནས་བསླབ་ཡིན་པ་ད་རྒྱ་ནས་བསླབ་མེད་པ། རེད་ཡ། ཨེ་ནི་སྔས་མ་དེ་ང་དེ་གར་ཞ་ཆེན་པོ་ཞིག་ཁ་ཐུག་དེ་ངས་དེ་གི་ལབ་ལབ་ཡིན། གར་ཞ་ཆེན་པོ་ཞིག་ཁ་ཐུག་དེ་བཀའ་བརྒྱུད་པའི་དགོན་པ་ཅིག་གི་གྲྭ་པ་ཅིག་ཁོ་ཚོ་ཁ་ཤས་ཤིག་དེ་སེར་སྦྲེང་བྱས་བྱས་ཕེབས་ཤག་ཨེ་ནི་རྒྱ་གླིང་བཏང་གི། རྒྱ་གླིང་བཏང་ཡིན་དེ་གི་ཞྭ་མོ་དེ་ཁྱད་མཚར་ཞིག་འདུག་རྒྱ་མིའི་རེད་ཤག་འདི་དེ་འདྲའི་ལོ་གཅིག་གཅིག་ཨེ་ངས་རྩེད་མོ་རྩེ་བྱས་དེ་ཨེ་རྒྱ་གླིང་བཏང་མཁན་གྱི་ཨེ་ནི་ཞྭ་མོ་དེ་པུ་པུ་ཀུ་ཤུ་དགོས་བཟོ་ཞིག་འདུག་ག་ད་རྒྱ་གླིང་བཏང་གི་བསྡད་པ་ལས་པུ་པུ་ཀུ་ཤུ་སྐད་རྒྱབ་བསྡད་ན་ལན་པ་ཡོང་ང་ཟེར་ལ་ཡིན། གར་ཞ་རེད་གར་ཞ། བྱེས་པ། བྱེས་པ་རིག་པ་ཡོད། བྱས་ཏེ། རྩ་དེ་ཟེར་ལ་ཡིན། དེ་རེད་རེད། དཔེར་ན་རྣམ་རྒྱལ་གྲྭ་ཚང་ཆ་བཞག་ནས་ཅིག་རྒྱ་གླིང་བཏང་མཁན་ཚོ་ལ་ཡ་རྒྱ་ཆས་ཟ་ཞིག་རྒྱ་མིའི་དུག་ལོག་གོན་ཆོག་ད། ཕ་གི་རྡོ་རྗེ་བྲག་ཡི་གེ་ཨ་ད་སེམས་འགྲེལ་ཨ་ད་ཡི་གེ་ལས་ཨ་དེ་རྒྱ་ཆས་གོན་གི། ད་ཇབ་ཁ་ཡ་རེད། ད་དེ་ཚོ་གྲས་དེ་ང་ཚོ་སྔགས་བླ་མེད་ཡིན་ཟེར་ནས་ཟེར་གྱི་ཡོད་མ་རེད། ད་དེ་ཚོ་གྲས་དེ་བོད་པས་དགོས་ཡག་གི་ནཱ་ལེནྡྲའི་མི་གཞུང་འདི་གི་དེ་སློབ་གཉེར་བྱེད་ཡག་དང་། དེ་དང་འབྲེལ་བའི་བསླབ་པ་གསུམ་གྱི་ཉམས་ལེན་བྱེད་ཡག་བསླབ་པ་གསུམ་གྱི་ཉམས་ལེན་ཡོད་པའི་ཐོག་ལ་ཞི་ལྷག་གི་ཉམས་ལེན་ཡོད་པའི་ཐོག་ལ་ཨེ་ནི་གསང་སྔགས་ཀྱི་ལམ་གྱི་དེ་སྣོན་པའི་རྒྱུ་ཕྱིན་པ་ཡིན་ན་ད་དངོས་གནས་དྲང་གནས་ཀྱི་ཀླུ་སྒྲུབ་ཡབ་སྲས་ཀྱི་དགོངས་པ་དང་མཐུན་པ་བྱུང་བ་རེད། དེ་མེད་པ་བྱས་ང་བྱེད་ཀྱི་ཡོད་ཟེར་རྡོ་རྗེ་དྲིལ་བུ་རུ་ཐོགས་ཨེ་ནི་སྦྱིན་སྲེག་གི་གླུ་གཅིག་བྱས་བསམ་བློ་ག་གེ་མེད་པ་བྱས། ད་མུ་སྟེགས་པ་ལྷ་བསྐོར་བ་ནང་བཞིན་རེད། ག་གེ་ཕན་མེད་པ། དགོས་ཡག་གི་དངོས་གནས་དྲང་གནས་ཀྱི་ཅིག་ལུང་དང་རྟོགས་པའི་བསྟན་པ་ལ་ཡང་དོ་སྣང་གི་མེད་པ། ཅིག་ཕྱི་ལོགས་འདྲ་ཆགས་པོ་བྱེད་བསྡད་ཡག་ཅིག་ཨ་ནི་ལབ་མ་ཆོག་གི་མི་འདུག་ཁ་སང་མི་གི་པར་ལི་མེན་ཊི་ཨ་ནི་ཧིལ་ཀའུན་སིལ་ང་མི་གི་ཕྱིན་བྱས་ཏེ་ཨ་ནི་ཁོ་རང་ཚོའི་སྣེ་ལེན་གནང་བྱས་ཡག་པོ་ཞེ་པོ་བྱུང་། དེ་ཡང་ད་བར་འཁྱམ་དུ་བ་པར་འདི་འདུག་པར་ཁ་ཤས་ཅིག་ད་ཡུལ་ལྗོངས་མཚོ་དེ་འདྲ་དང་ཅིག་འདུག་དཔེ་ཡག་པོ་འདུག་པར་སྙིང་རྗེ་པོ། ཨ་ནི་ལུག་ཁྱུ་དེ་འདྲ་དང་གཡག་དེ་འདྲ་པར་འདུག་ས་ཡག་པོ་འདུག་དེ་ནས་ཕལ་ཆེར་གཡུ་རུ་དགོན་པ་ཡིན་འདྲ་པར་ཅིག་འདུག་དེ་ཡག་པོ་འདུག་ད་དེ་ནས་ཚུར་སྟེ་དེ་འདུག་ཅིག་དགེ་འདུན་པ་ཅིག་གིས་རྒྱ་སེ་སྟོན་ཁ་བཞེས། ཨ་ནི་དུང་ཆེན་པོ་ཞིག་འདུག་ཟེར་བསྣམས་ཤོག་ཅིག་དེ་ལས་ལབ་ལབ་ཡིན། ངས་གྲོགས་པོ་ཚོ་ལབ་ཡིན། ང་རྒྱ་སེ་སྟོན་ཁ་བོད་ལ་ཡིན་དུས་རྒྱ་སེ་སྟོན་ཁ་ཞེ་པོ་ཅིག་གྱོན་གྱི་ཡོད་རེད། ཧང་གོ་རེད་རྒྱ་སེ་ཡོད་རེད། ཨ་ནི་རྒྱ་གར་སླེབས་ནས་སྤངས་པ་ཡིན། གང་ཅི་གང་རེད། བཅོམ་ལྡན་འདས་ཀྱིས་ནི། ང་ཚོ་ལ་ཡང་ཅིག་ད་ག་ག་དེ་ཅིག་འདོད་ཆུང་ཆོག་ཤེས་ཅན་བྱེད་པ་ཅིག་དེ་གསུངས་འདུག་བ། ད་རྒྱུ་དང་པོ་ཞིག་ད་རྒྱ་སེ་ཅིག་གང་ཅིག་ཆོག་ག་ཞབས་ཆུང་ཞབས་ཆུང་། བྱས་ཙང་ག་ས་དེ་པར་དེ་ཞིག་འདུག་དེ་ཡང་དེ་ཨེ་དུང་ཞིག་གིས་ས་དེ་འདྲ་ཞིག་འདུག་བྱས་ཙང་བ་དེ་འདྲ་ད་ཁྱེད་རང་ཚོ་དེ་ཡག་པོ་ཞིག་མ་ཤེས་པ་བྱས་ནས་ཆོས་ཟེར་མཁན་ངོ་མ་དེ་ག་བ་ཟེར་གྱི་ཡོད་མེད།